ལགས་སོ། ད་དེ་ནས་ང་ཚོ་འདིར་ད་ང་ཚོ་འཛིན་གྲྭ་དང་པོ་ལྔ། སློབ་ཕྲུག་ཚང་མ་དང་པོ་ལྔ་ཆགས་བསྡད་ཡོད་རེད། ད་དང་པོ་ལྔ་ཆགས་ཟླ་བ་1་ལྷག་ད་ཟླ་བ་2་འགྲོ་གི་ཡོད་རེད་བ། ད་སློབ་ཕྲུག་ཚང་མ་ང་ཚོ་འདི་གཅིག་ཡིན་ད། རེད་བ། བསོད་ནམས་ཆོས་འཛོམས་ང་ཚོ་འཛིན་གྲྭ་ག་ཚོད་རེད། བསོད་ནམས་ཆོས་འཛོམས་འཛིན་གྲྭ་ག་ཚོད་རེད། ད་ལྟ་ང་འཛིན་གྲྭ་ག་ཚོད་རེད། རེད། ང་ཚོ་འཛིན་གྲྭ་ག་ཚོད་རེད་པས། ང་ཚོ་འཛིན་གྲྭ་ག་རེ་རེད། འཛིན་གྲྭ་ཁྱེད་རང་འཛིན་གྲྭ་ད་ལྟ་ལྔ། བོད་འཛིན་གྲྭ་ག་རེ་རེད་པས་ཟེར་ལབ་ན། འཛིན་གྲྭ་ལྔ། ཀེ་ཇི་རེད་པས། འཛིན་གྲྭ་ག་ཚོད་རེད་ལབ་ན། ལྔ་ལབ་ཡོད་མ་རེད་ད། དང་པོ་ལྔ། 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 རེད་བ། ད་དབྱིན་ཇི་ནང་ཡིན་ན་ཁོ་རང་ཀེ་ཇི་ཀི་ལཱས་ཝན་ཊུ་ཟེར་ཡོད་རེད་བ། ཨོ་འཛིན་གྲྭ་དང་པོ་ལྔ་ཟེར་ལབ་དགོས་རེད། མཁྱེན་སོང་པས། ང་ཚོ་ལྔ་ནི་ལབ་ཀྱི་མི་འདུག་ཕརསྟ་གྷི་རེཌ་ལབ་ཀྱི་འདུག་སྐད་འགག་གི་འདུག་པས། བསོད་ནམས་སྐད་འགག་འདུག་ཁྱེད་ལ་སྐད་འགག་འདུག་པས། ཁྱེད་ལ་སྐད་ཆ་བཤད་རྒྱུ་འགག་འདུག་པས། ཡོ། འགག་འདུག་པས། ཨོ་ལགས་སོ། འགག་གི་འདུག་ལགས་སོ། ད་སློབ་ཕྲུག་ཚང་མ་དེ་ཟེར་ན། ད་ལྟ་ཁ་སང་ང་ཚོ་དེ་འགོ་བཙུགས་ཡོད་རེད། ད་ང་ཁྱེད་ལ་འདུག་གཅིག་ཡིན་ད། ཚིག་གསར་བརྒྱུད་ནས་ཟེར་བ། ཚིག་གསར་བརྒྱུད་ནས་ཨ་ནི་ཀློག་སྟངས་སྦྱོང་བརྡར། ད་དེ་ཁ་སང་འགོ་བཙུགས་ཚར་བ། ཚིག་གསར་ཟེར་དུས་མ་ལ། སློབ་ཕྲུག་ཚོས་ཚིག་གསར་ཟེར་དུས་མ་ལ། གསར་བ་ཡིན་པ། ཚིག་གསར་བ་ཡིན་པ། གསར་བ་ཟེར་ན་ཁྱེད་རང་ཚོ་ད་ཚིག་འདི་བེད་སྤྱོད་ཞེ་དྲག་བཏང་མྱོང་མེད་པ། ཡིན་ནའི་ང་རང་ཚོ་ད་དགོས་ཀྱི་ཡོད་པ། ཨ་ནི་བརྒྱུད་འདི་འདྲས་བྱས་ནས་ཀློག་སྟངས་ག་འདྲས་བྱེད་ག་ད་ང་ཚོ་ཁྱེད་ལ་གི་ཀློག་སྟངས་གཅིག་པུ་མ་རེད། རི་མོ་དེ་མཉམ་དུ་ཡོད་པ། ལགས་སོ། ད་འདི་ཁ་སང་འདི་ཕྱིན་པ་རེད་མ་རེད་ལྟ་རོགས་གནང་། ད་སློབ་ཕྲུག་ཁ་སང་འོ་རེད། བསོད་ནམས་མིའུཊ་བྱ་རོགས་གནང་། སྐད་བཀག་རོགས་གནང་། ཨོ་དེ་བྱས་ན། ད་དེ་ཁ་སང་ང་ཚོ་ཕྱིན་པ་རེད་བ། སློབ་ཕྲུག་ཚོ་དེ་ལྟར་ན། ད་ཁ་སང་ང་ཚོ་འདི་རི་མོ་བཞི་སྦྱངས་ཚར་བ། བྲིས་ཚར་རེད་མ་རེད། བསོད་ནམས་ཆོས་འཛོམས་བྲིས་ཚར་རེད་མ་རེད། རེད་མ་རེད། བྲིས་ཚར། ཚིག་གི་བྲིས་ཚར་བ། ཚིག་གི་ལ་ཚར་བ། བྲིས་ཚར་རེད་མ་རེད། བྲིས་ཚར་རེད་ལ། ཨོ་ཡ། ད་སློབ་ཕྲུག་ཚང་མ་བྲིས་ཚར་ཡོད་རེད་ད། ད་སློབ་ཕྲུག་ཚང་མ་བྲིས་ཚར་ཡིན་ན་ཁྱེད་ལ་ཡང་བསྐྱར་ཅིག་འགྲོ་གི་ཡིན་ད། ད་དང་པོ་དེ་ག་རེ་ཟེར་ན་རྐུ་མ་རེད། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་མ། རྐུ་མ་བྱས། ད་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། ད་གཉིས་པ་དེ་བ་ཕྱུགས་ཀྱི་བཙོག་པ་དེ་ལ་ད་ང་ཚོ་ནམ་རྒྱུན་དུ་མིང་ཁག་ཡོད་རེད། ག་རེ་ཟེར་ན་ལ་ཅ་བཏགས་ལྕ་གི་གུ་ལྕི་བ། ལྕི་བ་ཟེར་ལབ་ཀྱི་རེད། ད་ག་ལ་ང་ཚོ་ཡིན་ན་ཆུང་ཆུང་སྔོན་མ་ཆུང་ཆུང་སྒང་ནས་ཕ་མ་གིས་ལབ་ཀྱི་རེད། ག་རེ་ཟེར་ན་ད་ཁྱེད་རང་ཚོ་སྙིང་རྗེ་ཁག་ཡོད་མ་རེད་བ། ས་གནས་གཞན་པ་ལ་སྐྱེས་འདི་མིག་མཐོང་ཡ་མེད་ན་ཡོང་གི་མ་རེད་བ། ཡིན་ནའི་བ་ཕྱུགས་བཙོག་པ་བཙོག་པ་ལབ་ཀྱི་རེད། ཡིན་ནའི་སྤྱིར་བཏང་ཁོ་རང་ལ་ཅ་བཏགས་ལྕ་གི་གུ་ལྕི་བ། ལྕི་བ་ཟེར་ལབ་ཀྱི་རེད། ད་དེ་ནས་སེམས་ཅན་འདི་ཤ་བ་འདྲ་བོ་འདི་འདི་ཤ་བ་མ་རེད། དགོ་པ་ཟེར་གི། ར་ག་བཏགས་རྒ་ན་རོ་དགོ་པ་ཟེར་ན་ས་ཆ་གྲང་མོ་ལ་བསྡད་བྱས། ཨ་ནི་ཁོ་རང་ར་ཀོ་དེ་ཏོག་ཙམ་ཁ་ཁ་ཡོད་རེད། རེད་བ། ཨ་ནི་ཁོ་སྤུ་འདི་ཚོ་སྤུ་མཐུག་པོ་བྱས། རེད་བ། ཨ་ནི་ཁོ་གི་ཅིག་མདོག་ཅིག་ཡོད་རེད་བ། མདོག་དེ་ཤ་བ་གི་མདོག་དང་ཁ་ཁ་འདྲ་བོ་ཡོད་རེད། བྱས་དེ་ལ་ཤ་བ་ལབ་གི་མ་རེད། དགོ་པ་ལབ་གི་རེད། ད་དེ་ནི་ལ་ཅ་བཏགས་ལྗ་གི་གུ་ལྗི་བ། ལྗི་བ། ལྗིད་ཁོག་ཚ་བ། དཔེར་ན་རྡོ་ལྗིད་ཁོག་ཚ་ཡོད་རེད་པས། ཨ་ནི་ག་རེ་ཟ། དེ་བྱ་གི་སྤུ། བྱ་སྤུ་ལྗིད་ཁོག་ཚ་ཡོད་རེད་ཟེར་ན་རྡོ་ལྗིད་ཁོག་ཚ་བ་ཡོད་རེད། ཤིང་སྡོང་ལྗིད་ཁོག་ཚ་བ་ཡོད་རེད་པས། ཤོག་བུ་ལྗིད་ཁོག་ཚ་རེད་ཟེར་ན་ཤིང་སྡོང་ལྗིད་ཁོག་ཚ་ཡོད་རེད་ལབ་གི་རེད་བ། འོ་ད་འདི་ནང་བཞིན་ཁ་སང་བཞི་ཚར་བ་རེད་བ། ད་སློབ་ཕྲུག་ཚོ་འདིར་ད། ང་ཚོ་ཁྱེད་ལ་རི་མོ་དང་མཉམ་དུ་བསྟན་ཡག་ཐབས་ཤེས་བྱས་ཏེ། གཞུག་མ། རི་མོ་བསྟན་སོང་ན་འོ་འདི་རྐུ་མ་ཟེར་ལབ་ཤེས་པ། འདི་ལྕི་བ་ཟེར་ལབ་ཤེས་པ་ཅིག་གནང་རོགས་གནང་། རེད་བ། ད་འདི་ང་ཚོ་ཚར་བ་བྱས། འདི་ཡང་བསྐྱར་མི་དགོས་བྱས། ད་ཡང་རི་མོ་བཞི་འགྲོ་དགོས་རེད་བ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ད་ཏོག་ཙམ་ག་ལེ་འདུག་བ། ལགས་སོ། ད་འདི་རི་མོ་བཞི་ཡོད་རེད། ད་རི་མོ་བཞི་འདི་ཁ་སང་ང་ཚོ་ཚར་བ། རི་མོ་བཞི་གཉིས་པ་འདི་ཚར་ད། ད་ཚར་བ། ད་འདིའི་ནང་ལོགས་ལ་དང་པོ་འདི་ག་རེ་ཟེར་ན་རྨོ་མོ། ར་མ་བཏགས་རྨ་ན་རོ་རྨོ། མ་ན་རོ་མོ། རྨོ་མོ་ཟེར། ད་རྨོ་མོ་ཟེར་ན་ག་རེ་ཟེར་དེ་ལྟ་རོགས་གནང་། སློབ་ཕྲུག་ཚང་མས་དེ་དོ་སྣང་གནང་རོགས་གནང་། ཁྱེད་རང་ཚོ་བྲིས་ཚར་བ། དེ་ཐེངས་མ་གཅིག་ཉན་གཅིག་པོ་རེད། རེད་བ། ད་རྨོ་མོ་ཟེར་ན་ག་རེ་ཟེར་ན་ཁྱེད་རང་གི་པཱ་ལགས་ཨ་མ་ལགས་ཀྱི་པཱ་ལགས་ཨ་མ་ལགས་ཡོད་རེད་བ། ད་ཁྱེད་རང་ལ་པཱ་ལགས་ཨ་མ་ལགས་ཡོད་རེད་བ། དེ་གི་པཱ་ལགས་ཨ་མ་ལགས་ཡོད་ན་ད་དེ་ལ་རྨོ་མོ། ཁྱེད་རང་གི་ངོས་ནས་རྨོ་མོ་ལབ་ཡ་རེད། ད་དེའི་རི་མོ་དེ་དཔེར་ན་དེ་ལྟ་ན་ཁྱེད་ལ་གི་དེ་ག་རེ་ཟེར་ན་སྤུ་གུ་ཆུང་ཆུང་ཞིག་འདུག་བ། ད་དེའི་སྤུ་གུ་ཆུང་ཆུང་ཨ་མ་རེད་པས་ཟེར་ན་ཏོག་ཙམ་འདྲ་བོ་མི་འདུག་ག་རེ་ཟེར་ན། འདི་རྒན་གོག་ཚ་བོ་འདུག་བ། འོ་ད་སྤུ་གུ་ཆུང་ཆུང་དེ་གི་ཨ་མ་གི་ཕ་མ་གི་སྤུ་གུ་ཆུང་ཆུང་དེ་གི་པཱ་ལགས་ཨ་མ་ལགས་ག་རེ་གི་ཨ་ནི་པཱ་ལགས་ཨ་མ་ལགས་ཡིན་ན་དེ་ལ་ཨ་ནི་སྤོ་སྤོ་རྨོ་མོ་ཟེར། ད་ཁྱེད་རང་ཚོ་སྤོ་སྤོ་རྨོ་མོ་ཟེར་ཡ་དེ་ཁྱེད་རང་ཚོ་ནམ་རྒྱུན་སུ་ལ་སྤོ་སྤོ་རྨོ་མོ་ལབ་ཀྱི་ཡོད། ད་ཁྱེད་རང་ཚོ་སྤོ་སྤོ་རྨོ་མོ་ཡོད་ན་པཱ་ལགས་ཨ་མ་ལགས་ལ་སྤོ་སྤོ་རྨོ་མོ་ལབ་ཀྱི་མ་རེད་བ། པཱ་ལགས་ཨ་མ་ལགས་ཀྱི་པཱ་ལགས་ཨ་མ་ལགས་ཡོད་ན་དེ་ལ་སྤོ་སྤོ་རྨོ་མོ་ཟེར་གྱི་རེད་བ། འོ་དེ་ལབ་ཀྱི་རེད། ད་སྤོ་རྨོ་མོ་ཟེར་གཅིག་བྱས། ད་དེ་ནས་སྤོ་ལོ། ས་པ་བཏགས་སྤ་ན་རོ་སྤོ་ལ་སྤོ་ལོ་ཟེར་དེ་ང་ཚོ་ནམ་རྒྱུན་རྩེད་མོ་རྩེ་ཡག་གི་རིགས་མང་པོ་ཡོད་རེད་བ། ད་རྐང་རྩེད་སྤོ་ལོ་ཡོད་རེད། ལག་རྩེད་སྤོ་ལོ་ཡོད། རྩེད་མོ་མང་པོ་ཡོད་རེད། རེད་བ། དེ་བྱས་བྱས། ད་དེ་ནས་འདི་ཧ་གོ་རེད་བ། སྒོ་ང་ཟེར་དེ། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་ཟེར། ནམ་རྒྱུན་ང་ཚོ་སྒོ་ང་ཟ་དེ་གི་རེད་བ། སྒོ་ང་དེ་རེད། ད་འདི་མཉམ་དུ་གཅིག་དེར་ད་སློབ་ཕྲུག་ཚོ་དེ་ཟེར་ན། དཔེར་ན། སྦྲུལ་གྱིས་སྒོ་ང་བཏང་གི་རེད། འབུ་གིས་སྒོ་ང་བཏང་གི་རེད། རེད་བ། ཨ་ནི་བྱ་གིས་བྱ་ཡོད་རེད་བ། ད་བྱ་རིགས་མང་པོ་ཡོད་རེད་བ། གནམ་ལ་འཕུར་འགྲོ་མཁན་བྱ་རིགས་ཀྱིས་སྒོ་ང་བཏང་གི་རེད་བ། ད་འདི་སྒོ་ང་འདི་དང་ང་ཚོ་ད་ལྟ་སྒོ་ང་ཟ་ཡ་དེ་གཉིས་སྒོ་ང་དག་ཆ་གཅིག་པ་རེད། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ཡིན་ནའི་གཅིག་ཁྱད་པར་ག་རེ་ཟེར་ན། གཅིག་དེའི་སྒོ་ང་དེ་ཁོ་ག་ལེ་ག་ལེ་ཁ་ཕྱེ་ནས་ཨ་ནི་ཁོ་བྱིའུ་དེ་ཆེན་པོ། བྱིའུ་ཡིན་ན་བྱིའུ་ཆེན་པོ་ཆགས་འགྲོ་ཡ་རེད། འབུ་ཡིན་ན་འབུ་ཆེན་པོ་ཆགས་འགྲོ་ཡ་རེད། སྦྲུལ་ཡིན་ན་སྦྲུལ་ཆེན་པོ་ཆགས་འགྲོ་ཡ་རེད་བ། སྦྲུལ་ཆགས་ཡ་རེད་བ། དེ་ནང་བཞིན་ཁྱེད་རང་ཚོ་ད་ངས་དབྱིན་སྐད་ཐོག་ཞུས་པ་ཡིན་ན་ཨོ་སི་ཊི་རིཆ་ཟེར་ཡ་རེད། འཛམ་བུ་གླིང་ན་བྱ་ཆེ་ཤོས་དེ་ཨོ་སི་ཊི་རིཆ་ཟེར། སྒོ་ང་ཆེན་པོ་བཏང་གི་ཡོད་རེད། ཨ་ནི་ག་ལེ་བོ་བྱས་ནས་ཁོ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཁོ་སྒོ་ང་དེ་ཁ་ཕྱེ་བྱ་སྐྱེ་ཡོང་གི་རེད་བ། ད་འདི་དང་ད་ལྟ་ང་ཚོ་སྒོ་ང་ཟ་ཡ་གཉིས་ཏོག་ཙམ་ཁ་ཁ་ཡོད་རེད། སྒོ་ང་ཟ་ཡ་དེ་བྱ་ཆགས་ཡ་ཡོད་མ་རེད། བྱ་ཆགས་ཡ་མེད་ཀྱོག་གི་སྒོ་ང་དེ་རེད། ཡིན་ནའི་སྒོ་ང་ཟ་ཡ་དག་ཆ་གཅིག་པ་གཅིག་རྐྱང་བྱས་བ། ད་དེ་གཅིག་བྱས། ད་དེ་ནས་ར་ཛ་བཏགས་རྫ་གི་གུ་རྫི་མ། རྫི་མ་ཟེར་ཡ་དེ་འདིར་ད་སློབ་ཕྲུག་ཚོ་མིག་གི་སྒང་ལ་ཡོད་ཀྱོག་འདི་མིག་སྤུ་བྱས། དེ་བ་ལ་ང་ཚོ་མིག་སྐོར་འདི་འདྲའི་མིག་ཡར་འདུག་བཙུམ་བཙུམ་བྱེད་དུས་ག་འགྲམ་ལ་གཅིག་འདུག་བ། ད་དེ་ལ་ར་ཛ་བཏགས་རྫ་གི་གུ་རྫི་མ། རྫི་མ་དེ་འདིར་ད། ད་འདི་སློབ་ཕྲུག་ཚང་མ་འདི་ཧ་གོ་རོགས། ད་དེ་རིང་འདི་གནང་རོགས་གནང་། ད་འདི་བྲི་རོགས་གནང་། ཨ་བ་རེད། འགྲིག་མ་ད། དང་པོ་འདི་ཡིན་ད། འདི་ཁ་སང་ཚར་ཡིན་པ། ད་ང་རི་མོ་ཞིག་སྟོན་གྱི་རེད་བ། མིང་ཤེས་ཀྱི་ཡོད་ན་ལག་པ་བརྐྱང་རོགས་གནང་། རི་མོ་སྟོན་གྱི་རེད། ད་ཁ་སང་འདྲ་བོ་ད། ཡ། ད་འདི་རི་མོ་འདི་བོད་སྐད་ང་ཚོ་བོད་ཡིག་ནང་ག་རེ་ཟེར་གྱི་ཡིན་པ། ད་དང་པོ་རི་མོ་དང་པོ་ཞིག་སླེབས་སོང་བ། སློབ་ཕྲུག་གཅིག་གཉིས་ཅིག་ད་འདི་ག་རེ་ཟེར་གྱི་ཡིན་པ། ཁྱེད་རང་ག་རེ་ནང་ལ་ག་རེ་བེད་སྤྱོད་བཏང་གི་ཡོད། ནང་ལ་མིང་ག་རེ་ཟེར་གྱི་རེད། ར་བ་འདི་ལབ་ན་འགྲིག་ས་རེད། ལག་པ་བརྐྱངས་ན་ཡག་པོ་ཡོང་ས་རེད། ད་བསྟན་འཛིན་ཨ་ལས། འཇིགས་བྱེད་བསྟན་འཛིན་སླེབས་འདུག་བ། འོ་ཐུགས་རྗེ་གནང་། ད་སློབ་ཕྲུག་སུ་གི་མིང་ཤེས་ཀྱི་ཡོད་ན་ལག་པ་བརྐྱང་རོགས་གནང་། ད་སློབ་ཕྲུག་གཅིག་བྱས། གཅིག་མ་ལག་པ་བརྐྱངས་མ་སོང་། ད་གཉིས་བྱས། འོ་ད་གསུམ་བྱས། ད་བརྐྱང་གི་འདུག་བ། ཡ། ད་འདི་རབ་བཟང་ཡིན་ད་ག་རེད། བླ་མ་རེད། བླ་མ། ལགས་སོ། ད་ལགས་སོ། ད་སློབ་ཕྲུག་ཚང་མ་མིང་འདྲ་མི་འདྲ་ཡོད་རེད། ད་དེ་ཁྱེད་རང་ཚོ་ག་རེ་ཟེར་ན་ངས་ལབ་ཡི་མེད་བ། ད་ལྟ་ཁྱེད་རང་ཚོ་ད་རབ་བཟང་གི་ལན་གཅིག་བསྐྱོན་སོང་བ། ད་ཆོས་བསོད་ནམས་ག་རེ། བླ་མ་རེད། མིང་སྟོན་པ། ལགས་སོ། ད་དེ་ནས་བསྟན་འཛིན་ཀུན་གསལ་ག་རེ། བླ་མ་རེད། ལགས་སོ། ད་ཚེ་སྐྱིད་ལགས་ག་རེ་ཡིན་པས། ལན་ག་རེ་ཡིན་པས། ལགས་སོ། ད་བསྟན་འཛིན་ཟླ་ཟེར་ལགས་ལན་ག་རེ་ཡིན་པས། བླ་མ་རེད། ཨོ་ལགས་སོ། ད་འགྲིག་པ་བྱས་རེད་བ། སློབ་ཕྲུག་ཁ་ཤས་ལན་བསྐྱོན་སོང་བ། ད་འདི་ཁྱེད་རང་ཚོ་ལན་བསྐྱོན་རྒྱུ་དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ང་ཅིག་ཟེར་གྱི་མིན་ད། ད་ག་རང་ཁྱེད་རང་ཚོ་འདི་ད་ག་རང་འདི་བྱེད་ཀྱི་ཡིན་ད། ད་ང་རི་མོ་གཉིས་པ་ཞིག་བསྟན་གྱི། ད་སློབ་ཕྲུག་ཚོ་འདི་དོ་སྣང་གནང་རོགས་གནང་། གཞུག་མ་རི་མོ་བསྟན་ཨེ་ནི་ག་རེ་བས་ཟེར་ན་ད་དེ་དུས་ང་ཚོ་ཏག་ཏག་དེ་གོ་རེད་བ། ད་ལྟ་ཁྱེད་རང་ཚོ་ཁྱད་པར་ཡོད་མ་རེད། ད་འདི་ཤེས་ཀྱི་རེད་བ། ཡ་འདི་ལག་པ་ཅིག་བརྐྱངས་ད། ད་འདི་ཤེས་མཁན་ལག་པ་ཅིག་བརྐྱངས་ད་ཡ། འོ་རེད། ད་དེ་ལག་པ་ཞིག་བརྐྱངས་གནང་ཞོར་ན། ད་འཇིགས་བྱེད་བསྟན་འཛིན། འཇིགས་བྱེད་བསྟན་འཛིན་ལགས། ཁྱེད་ལ་སྐད་གོ་གི་འདུག་པས། འཇིགས་བྱེད་བསྟན་འཛིན་ལགས། གོ་གི་འདུག་འོ་འདི་ག་རེད། འདི་གཉིས་པ་འདི། རི་མོ་གཉིས་པ་འདི་ག་རེད། རི་མོ་དང་པོ་འདི་ལིང་ལ། རི་མོ་གཉིས་པ་འདི་ཁྱེད་རང་ཟེར་ན་ག་རེད། ཧ་གོ་གི་ཡོད་མེད། ཧ་གོ་གི་མེད། ཨ་ལས་ལགས་སོ། ད་ཁྱད་པར་མི་འདུག་ལགས་སོ། ད་དེ་ནས་སློབ་ཕྲུག་གཞན་པ་ཁ་ཤས་ལན་དེ་ལག་པ་བརྐྱངས་ཚར་སོང་བ། ད་དེ་ནས་རོ་བར་ཊ། རོ་བར་ཊ་ག་རེ་ཡིན་པས། རོ་བར་ཊ་འདི་ནང་ལོགས་འདི་མ་རེད་ད། རྒན་ལགས་འདི་མ་རེད། རོ་བར་ཊ་སློབ་ཕྲུག་རེད་བ། རོ་བར་ཊ་འདི་གཉིས་པ་དེ་ག་རེད། གཉིས་པ་དེ་ག་རེད། གཉིས་པ་དེ་སྒོ་རེད། དེ་ཁྱོད་ཤེས་ཀྱི་འདུག་ཡ་ཡ། ད་སློབ་ཕྲུག་མང་པོ་ལག་པ་བརྐྱངས་སོང་ཡ། ད་སློབ་ཕྲུག་གོ་སྐབས་ཁ་ཤས་སྤྲད་ཀྱི་ཡིན་ད། ད་དེ་ནས་བསོད་ནམས་ཆོས་འཛོམས་ག་རེ། བསོད་ནམས་ཆོས་འཛོམས་གཉིས་པ་དེ་ག་རེ། སྒོ་ཡིན། འོ་ལགས་སོ། ད་སློབ་ཕྲུག་གཞན་པ་ཚང་མ་འགྲིག་ས་རེད། ད་སློབ་ཕྲུག་གཞན་པ་ཚང་མ་མཁས་པ་རྐྱང་རྐྱང་ཡོད་རེད་ད། འགྲིག་པ་ཅིག་ལག་པ་མར་ཕབ་ཀྱི་ཡིན་ད། ད་གསུམ་པ་དེ། ད་གསུམ་པ་དེ་ལག་པ་བརྐྱངས་ཤོག་ཨ། གསུམ་པ་དེ་ག་རེ། ད་གསུམ་པ་དེ་ལམ་སེང་རེད་བ། ད་ལག་པ་བརྐྱང་གི་རེད་ད། འོ་ཡ། གཅིག་བྱས། ལག་པ་བརྐྱང་རོགས་གནང་། གསུམ་པ་དེ། རི་མོ་གསུམ་པ་དེ། རི་མོ་གསུམ་པ་དེ། ཡ་ད་དཔེ་བཟང་། དཔེ་བཟང་ག་རེ། རི་མོ་གསུམ་པ་དེ་ག་རེ། རྡོ་རེད། འོ་ལགས་སོ། རབ་བཟང་ག་རེ་བས། རྡོ་ལ་གོ་བསམས། སྨོན་ལམ་ག་རེ་བས། རྡོ། ད་ནི་བསོད་ནམས་ཆོས་འཛོམས། རྡོ། བསྟན་འཛིན་ཀུན་གསལ་ལགས། རྡོ། ཟླ་ཟེར། དེ་རྡོ་རེད། དེ་ནས་ཚེ་སྐྱིད་ལགས། དེ་རྡོ་རེད། འཇིགས་བྱེད་བསྟན་འཛིན། རྡོ་རེད། ཨོ་ལགས་སོ། ད་དེ་ནས་སྒྲོན་ལགས། རྡོ་རེད། ཚེ་འཕེལ། རྡོ་རེད། ཡ་ལགས་སོ། ད་ཁྱེད་ཚང་མ་ཤེས་ཀྱི་ཡོད། མཁས་པ་རྐྱང་རྐྱང་ཡིན་ས། ད་དེ་ཡ། ད་འདི་ག་རེ། ད་དེ་ནི་ཡང་བསྐྱར་ཅིག་འདི་བསྟན་གྱི་ཡིན་ད། རི་མོ་ཡང་བསྐྱར་ཅིག་ད་འདི་ཡི་རི་མོ་བཞི་པ་འདི་འདིར་ད། བུ་མོ་འདི་གི་ལག་པ་དེ་ཆང་དེ་ས་བྱས་པ་རེད་བ། ལག་པ་བཞག་ས་འདི་ལ་ག་རེ་ཟེར་གྱི་རེད། ད་འདི་ལག་པ་བརྐྱང་ཡ་ད། ད་མ་ཤེས་ན་གང་ཡང་མ་རེད། ང་ཚོ་སྦྱང་གི་རེད་བ། ད་རིང་སྦྱང་གི་རེད་བ། ཨོ་ཡ། ད་ཡག་པོ་འདུག་ཡ། ཆོས་དབྱངས་བསོད་ནམས་ག་རེ། མཇིང་པ། མཇིང་པ་བྱས། ད་རབ་བཟང་། མཇིང་པ་རེད། བསོད་ནམས་ཆོས་འཛོམས། མཇིང་པ། ཚེ་སྐྱིད། འདི་མཇིང་པ་རེད། ད་དེ་ནས་ཀུན་གསལ་ལ། མཇིང་པ། ཟླ་གསལ། འདི་མཇིང་པ་རེད། ལགས་སོ། ད་དེ་ནས་འཇིགས་བྱེད་བསྟན་འཛིན། མཇིང་པ་རེད། ལགས་སོ། ཐུགས་རྗེ་གནང་། ད་སློབ་ཕྲུག་གཞན་པ་ཚོ་དེ་ནང་བཞིན་ད་ཡིན་ད། དེ་ག་རེ་ད། ཚེ་འཕེལ། ཚེ་འཕེལ་ལན་རྒྱག་རོགས་གནང་། ག་རེ་བས། སྐེ་རེད། ཨོ་ལགས་སོ། ད་དེ་སློབ་ཕྲུག་ཁྱེད་ཚོ་མིང་མ་འདྲ་མ་འདྲ། ད་སློབ་ཕྲུག་ཚང་མ་དེ་གསན་རོགས། དེ་དོ་སྣང་གནང་རོགས་གནང་། སློབ་ཕྲུག་ཚང་མ་དེ་དོ་སྣང་གནང་རོགས་གནང་། ད་དང་པོ་མ་བྲིས་ཨ། དང་པོ་ཁྱེད་རང་ང་ཚོ་མཉམ་སྦྱང་གི་ད་འདུག་ཟེར་ན་སྙིང་རྗེ་པོ་འདུག་བ། ད་དེ་ནས་དང་པོ་འདི་ད། དང་པོ་འདི་ད་འདི་རེད་བ། དཀུ་ཟེར་གྱི་རེད། རེད་བ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ཟེར་དེ་ཁྱེད་ཚོ་ཡི་གེ་སླེབས་ཀྱི་རེད་པས། དེ་སྐོར་ཡི་གེ་སླེབས་སོང་པས། སྐར་མ་གཅིག་གོ། ཡི་གེ་ཐོན་གྱི་འདུག་མི་འདུག་ཨོ་ཐོན་སོང་བ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་གྱི་རེད། ད་སྐུ་ཟེར་ན་ག་རེ་ཟེར་ཟེར་ན་འདི་རེད་བ། སྤྱིར་བཏང་སྟོན་པ་སྐྱབས་སུ་མཆི། ང་ཚོ་དེ་ཁྱེད་རང་ཚོ་ད་གིན་ལན་བསྐྱོན་པ་ནང་བཞིན་རེད། དེ་ཡིན་ནས་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་ན་ད་རྡོག་རྡོག་དེ་འདྲ་ཡོད་ན། དཔེར་ན་ད་ལྟ་དེ་སྟོན་པ་བཅོམ་ལྡན་འདས་སྐུ་རེད། ད་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་ཟེར་ཡ་འདྲ་བོ་སྐུ་མང་པོ་ཡོད་རེད། ད་ཁྱེད་རང་ཚོ་སློབ་ཕྲུག་ཁྱེད་རང་ཚོ་ནང་མང་ཆེ་ལ་འདི་ཡོད་རེད་བ། མཆོད་གཤོམ་ཡོད་རེད་བ། ད་མཆོད་གཤོམ་ལ་པཱ་ལགས་ལ་སྐད་ཆ་དྲིས་དང་། འདི་ལ་ག་རེ་ཟེར་གྱི་རེད་ཟེར། སྐུ་ཐང་ཟེར་ཡ་དེ་འདྲ་ཡོད་རེད། ཡང་སྐུ་རྡོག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 ་སྐུ་ཟེར་ཡ་ཅིག་ལའོ། ང་ནང་ལ་ཐེངས་མ་གསུམ་ཡོད། ཨོ་ད་འདི་ལ་སྐུ་ཟེར་གྱི་རེད། ད་རྡོག་རྡོག་ཁོ་རང་འདི་འདྲའི་ལག་པ་འཆང་ཡ་ཡོད་དེ་བ། འདུག་སེ་ཡོད་རེད་བ། ང་རང་ཚོ་འདི་རྡོག་རྡོག་ཁོ་རང་ཡང་འདི་འདྲ་ལ་སྐུ་ཟེར་གྱི་རེད། ད་སྐུ་མིང་མ་འདྲ་མ་འདྲ་ཡ། སངས་རྒྱས་བཅོམ་ལྡན་འདས་སྐུ་ཡོད་རེད། དེ་ནས་གོང་ས་མཆོག་གི་སྐུ་ཡོད་རེད། ད་སྐུ་པར་དང་སྐུ་གཉིས་ལོགས་ཀ་རེད་བ། དཔེར་ན་འདི་འདྲ་རེད་བ། སློབ་ཕྲུག་ཁྱེད་རང་ཚོ་གསན་རོགས་གནང་། དེ་སྐུ་ཟེར་ཡ་དེ་འདི་འདྲ་ད་ང་ཚོ་ཞེ་ས་རེད་བ། དེ་སློབ་ཕྲུག་གསན་རོགས་གནང་། སྐུ་ཟེར་ཡ་དེ་ཞེ་ས་རེད་བ། ང་ཚོ་ན་རི་སི་པེག་ཊི་ཕོམ་རེད་བ། ཞེ་ས་རེད། ད་དཔེར་ན་ཁྱེད་རང་གི་པར་དེ་ལ་ག་རེ། ཁྱེད་རང་གི་པར་ཟེར་གྱི་མ། ཁྱེད་རང་གི་རེད་བ། ཁྱེད་རང་རེད་ཟེར་གྱི་མ་རེད་བ། རེད་བ། ད་ཁྱེད་རང་རང་རྡོག་རྡོག་ཆགས་རེད། འོ་ནང་བཞིན་སྐུ་དེ་རྡོག་རྡོག་ཡོད། ད་གོ་རྡོག་ང་ཚོ་ལག་པ་འཆང་ཡོད། རྡོག་རྡོག་ཡོད་རེད། སྐུ་ཟེར་གྱི་རེད། ད་སྐུ་པར་ཟེར་ན་འདི་པར་བརྒྱབ་བཞག་པ། པར་བཟོས་བཞག་པ་རེད་བ། ཨོ་སྐུ་བྱས། ད་སྐུ་ཟེར་གཅིག་བྱས། ད་དེ་གཉིས་པ་དེ་མགོ་ཟེར། ས་ཀ་བཏགས་སྐ་ན་རོ་སྐོ། ད་ངས་མགོ་ཟེར་ག་རེ་ཟེར་ན་དག་ཆ་དེ་མགོ་ཟེར་དེ་སླེབས་རེད་བ། ད་གསུམ་པ་དེ་ར་ད་བཏགས་རྡ་ན་རོ་རྡོ་བྱས། ད་བཞི་པ་དེ་མཇིང་པ་རེད་ཟེར་ན་ལབ་ཀྱི་རེད། ཡང་ལས་སླ་བོ་ཅིག་ས་ཀ་བཏགས་སྐ་འགྲེང་བུ་སྐེ་རེད་ཟེར། ང་དེ་སྐེ་ན་གི་འདུག་ཟེར། ང་མཇིང་པ་ན་གི་འདུག་ཟེར། མིང་མང་པོ་ཡོང་ཆོག་གི་རེད། འོ་ད་དེ་འབྲི་རོགས་གནང་། སློབ་ཕྲུག་ཚང་མས་འདི་འབྲི་རོགས་གནང་། རེད་བ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། རེད་བ། འདི་འབྲི་རོགས་གནང་། འདི་བྲིས་ནས། ཨ་ནི་ང་ཚོ་འདི་བྱེད་ཀྱི་ཡིན་ད། ག་རེ་ཟ། འདི་འབྲི་རོགས་གནང་། ད་སློབ་ཕྲུག་ཚང་མས་ཀྱི། ཨོ་བྲིས་ཚར་ན་ལག་པ་རྐྱོང་ཡ་རེད་བ། ནམ་རྒྱུན་ལག་པ་རྐྱང་གི་རེད་བ། ལག་པ་རྐྱང་མི་འདུག་དོ་ཟེར། ལག་པ་རྐྱང་རོགས་གནང་། ལག་པ་རྐྱང་རོགས་གནང་། ཐུགས་རྗེ་གནང་། ད་དེ་ནས་ད་ལྟ་ཡ་ཀུན་གསལ་ལག་པ་དང་པོ་རྐྱང་གནང་སོང་། ཀུན་གསལ་ཀློག་རོགས་གནང་། ད་དེ་དག་ཆ་དེ་གལ་ཆེན་པོ་ཡིན། ད་ཀློག་རོགས་གནང་། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ན་རོ་སྐོ། ར་ད་བཏགས་རྡ་ན་རོ་རྡོ། ས་ཀ་བཏགས་སྐ་འགྲེང་བུ་སྐེ། འོ་ལགས་སོ། ད་དེ་ང་ཚོ་འདི་བྱས་གཅིག་པོ་མ་ཡིན་པར་བ། ཡི་གེ་ཁ་ཐུག་བྲིས་ཡོད་པ་ཡི་གེ་ངོ་ཤེས་པ་མགོ་ཚོས་ཡ་ཡིན་ད། ལགས་སོ། ད་དེ་ཀུན་གསལ་ཐུགས་རྗེ་ཆེ། དེ་ནས་ད་སྒྲོན་ལགས་ཡིན་ད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། སྐུ། ས་ཀ་བཏགས་སྐ་ན་རོ་སྐོ། སྐོ། ར་ད་བཏགས་རྡ་ན་རོ་རྡོ། རྡོ། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ། ད་སྒྲོན་ལགས་ཐུགས་རྗེ་ཆེ། དེའི་མཇུག་ལ་ད་ཚེ་སྐྱིད་ཡིན་ད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ན་རོ་སྐོ། ར་ད་བཏགས་རྡ་ན་རོ་རྡོ། ས་ཀ་བཏགས་སྐ་འགྲེང་བུ་སྐེ། རྒན་ལགས་སྐད་བཀག་ཤོག་དགོངས་དག་སྨོན་ལམ་མིན་ད། སྨོན་ལམ། སྨོན་ལམ་མིན་ད། དགོངས་དག་རྒན་ལགས་སྐད་བཀག་འདུག་བ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ན་རོ་སྐོ། ར་ད་བཏགས་རྡ་ན་རོ་རྡོ། ས་ཀ་བཏགས་སྐ་འགྲེང་བུ་སྐེ། སྨོན་ལམ། གསུམ་པ་དེ་ཡང་བསྐྱར་ད། ར་ད་བཏགས་ག་ལོག་པས། ར་ཏ་བཏགས་རྟ་ན་རོ་རྟོ། རྟོ་མ་ད། ར་ཏ་བཏགས་རྟ་ན་རོ་རྟོ། ར་ཏ་བཏགས་རྟ་ན། ར་ཏ་བཏགས་རྟ་ན་རོ་རྟོ། ཨོ་འགྲིག་སོང་། ད་འདིའི་མཇུག་ལ་འདི་ཡིན་ད། ག་ཚད་ཚེ་འཕེལ་རེད་ཤག་ཚེ་འཕེལ་ཀློག་རོགས་གནང་། ས་ག་བཏགས་སྒ་འགྲེང་བུ་སྒེ། མ་རེད། དང་པོ་དེ། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ད་ར་བཏགས་དྷ་ན་རོ་དྷོ། ས་ག་བཏགས་སྒ་འགྲེང་བུ་སྒེ། ར་ཏ་བཏགས་ར་ཏ་བཏགས་རྟ། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ཆོས་དབྱངས་བསོད་ནམས་ད། ཆོས་དབྱངས་བསོད་ནམས། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་ར་ཏ་བཏགས་ར་ཏ་བཏགས་རྟ་ན་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཆོས་དབྱངས་བསོད་ནམས་ཡང་བསྐྱར་ཞིག་ཀློག་དང་། ད་གིན་ད་སྤུ་གུ་གཅིག་མཉམ་དུ་འདི་བྱས་སོང་། ཁོ་སྐད་ཡོད་ཁ་ཡོད་མ་རེད། ཁ་ཤས་གོ་མ་སོང་། འགོ་ནས་ཅིག་ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་ལགས་སོ། ད་དེ་ནས་རབ་བཟང་ཡིན་ད། རབ་བཟང་ཀློག་རོགས་གནང་། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་ལགས་སོ། ད་ཡག་པོ་བྱུང་སོང་། ད་དེ་ནས་ཟླ་གསལ། བསྟན་འཛིན་ཟླ་གསལ་ལགས། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་དཔེ་ཡག་པོ། ད་དེའི་མཇུག་ལ་འདི་ཡིན་ད། དཔེ་བཟང་རེད་ཤག་དཔེ་བཟང་ཀློག་རོགས་གནང་། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་ལགས་སོ། ད་དེའི་མཇུག་ལ་བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ལགས། ས་ག་བཏགས་སྒ། ས་ག་བཏགས་སྒ་ཞབས་ཀྱུ་སྒུ། དེ་ནས་འགྲིག་སོང་། དང་པོ་འགྲིག་སོང་། དེ་ནས་ས་ག་བཏགས་སྒ་ཞབས་ཀྱུ་སྒུ་བྱས། དེ་ནས། ས་ག་བཏགས་སྒ་ག་ན་རོ་སྒོ། དཔེ་ཡག་པོ། དེ་ནས། ར་ཏ་བཏགས་རྟ་ད་ན་རོ་རྡོ། ཨོ་ར་ཏ་བཏགས་རྟ་ད་ན་རོ་རྡོ། ར་ཏ་བཏགས། ས་ག་བཏགས་སྒ་འགྲེང་བུ་སྒེ། ཨོ་ས་ག་བཏགས་ས་ག་བཏགས་སྒ་སྒ་འགྲེང་བུ་སྒེ། ཨོ་ཡ། ད་བསོད་ནམས་ཆོས་འཛོམས་ཡང་བསྐྱར་ཁྱེད་རང་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཀློག་མ་སུ་སུ་ཐེངས་མ་གཅིག་ཀློག་རོགས་གནང་རེད་བ། སྐད་བཀག་བཞག་ནས། ཨོ་ལགས་སོ། ད་དེ་ནས་འཇིགས་བྱེད་བསྟན་འཛིན་ཡིན་ད། འཇིགས་བྱེད་བསྟན་འཛིན་ལགས་ཀློག་རོགས་གནང་། ས་ག་བཏགས་སྒ་ཞབས་ཀྱུ་སྒུ། ས་ག་བཏགས་སྒ་ན་རོ་སྒོ། ཡག་པོ། དེ་ནས། ར་ཏ་བཏགས་རྟ་ན་རོ་རྟོ། ས་ག་བཏགས་སྒ་འགྲེང་བུ་སྒེ། ཡག་པོ། ཨོ་ད་འཇིགས་བྱེད་བསྟན་འཛིན་ལགས་ཁྱེད་རང་ཡག་པོ་ཀློག་གི་འདུག་བ། ད་དེ་འདྲའི་མུ་མཐུད་ནས་ཡང་བསྐྱར་ཀློག་རོགས་གནང་། ད་ལྟ་འདི་འགྲིག་པ་བྱས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་དེའི་མཇུག་ལ་འདི་རོ་བར་ཊི་ཡིན་ད། འདི་རོ་བར་ཊི་ལགས། རོ་བར་ཊི་ཡིན་ད། རོ་བར་ཊི་རྒན་ལགས་མཉམ་དུ་ཡིན་པས། རོ་བར་ཊི་ཌི་ལན་ཇི། རྒན་ལགས་མཉམ་དུ་ཡིན་པས། རོ་བར་ཊི་ལག་པ་བརྐྱངས་ནས་མཐོང་ཡ་མི་འདུག་རྒན་ལགས་ཀྱིས། ལགས་སོ་རྒན་ལགས། ཨོ། ད་ཡིན་ད། གཅིག་གཉིས་གསུམ། ས་ཀ་བཏགས་ཡིན་ད། ས་ཀ་བཏགས་སྐ། ཞབས་ཀྱུ་སྐུ། དཔེ་ཡག་པོ། དེ་ནས། ས་ཀ་བཏགས་སྐ་ན་རོ། ས་ཀ་བཏགས་སྐ་ན་རོ་སྐོ། དཔེ་ཡག་པོ། དེ་ནས། ར་ཏ་བཏགས། ར་ཏ་བཏགས་རྟ་ན་རོ་རྟོ། ཨོ། དེ་ནས། ཀ། ས། ས་ཀ་བཏགས་ས། ས་ཀ་བཏགས་སྐ་འགྲེང་བུ་སྐེ། སྐེ། ཨོ། དཔེ་ཡག་པོ། ལགས་སོ། ད་སློབ་ཕྲུག་ཚང་མ་ཡག་པོ་ཀློག་གནང་སོང་། ཐུགས་རྗེ་ཆེ། ད་དེ་ནས་འདི་མཇུག་དེ་འགྲོ་གི་ཡིན་ད། འདི་མཇུག་དེ། ད་འདི་མཇུག་དེ་འདི་རེད། འདི་འདྲ་ཡིན་ད། ཨོ་རེད། ད་འདི་མཇུག་དེ་ཁྱེད་རང་ཚོ་དང་པོ་བྲིས་རོགས་གནང་། རེད་བ། ང་རི་མོ་མེད། རི་མོ་མེད་ཡིན་ནའི་བྲིས་རོགས་གནང་། རེད་བ། འདི་མཇུག་དེ། ད་འདི་རི་མོ་མེད་ད། འདི་བྲིས་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ། སྙེ་མ། ད་ཡིག་གཟུགས་ཡག་པོ་བྱས་ནས། ར་ན་བཏགས་རྣ། སྣ་ན་རོ་སྣོ། པ་ན་རོ་པོ། ད་དེ་ནི་ལ། ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་རྩེ། གསུམ་པ་དེ་བྱས། དྲ་རྒྱ་སླེབས་ཀྱི་ཡོད་ན། གསུམ་པ་དེ་བྱས། ད་དེ་ནས་བཞི་པ་དེ་ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་པ་ལྦུ་པ་ཟེར་འདུག་བ། འོ་ད་དེ་འབྲི་རོགས་གནང་། ད་དེ་སློབ་ཕྲུག་ཚང་མས་དེ་འབྲི་རོགས་གནང་། ཡག་པོ་བྱས་ནས་ཡིག་གཟུགས་ཡག་པོ་བྱས་ནས་འབྲི་རོགས་གནང་། བྲིས་ཚར་ནས་ཨ་ནི་ལག་པ་རྐྱོང་ཡ་བྱས། ཡིན་ནའི་ཡིག་གཟུགས་ཡག་པོ་འབྲི་རོགས་གནང་། ང་ཅིག་ཅན་ལྟ་གི་རེད། ད་ཡང་ཁ་ཤས་མགྱོགས་པོ་མགྱོགས་པོ་བྲིས་ཏེ་ཡིག་གཟུགས་ལ་འདི་བྱེད་ཀྱི་རེད། ཀློག་དུས་འབྲི་གི་འབྲི་སོ་ས་ཉ་བཏགས་སྙ་ཉ་འགྲེང་བུ་སྙེ་ཚེག་ཐུང་མ། དེ་རིང་པོ་ཚེག་རིང་། ར་ན་བཏགས་རྣ་རྣ་ན་རོ་རྣོ་ཚེག་ཐུང་པ་ན་རོ་པོ། ལ་ར་ཙ་བཏགས་རྩ་རྩ་འགྲེང་བུ་རྩེ། ད་དེ་ནས་ལ་བ་བཏགས་ལྦ་ལྦ་ཞབས་ཀྱུ་ལྦུ་བ་སོགས་འདི་འབྲི་རོགས་གནང་། འོ་རེད། ད་འདི་ནི་ཁ་ཤས་བྲིས་ཚར་འགྲོ་འདུག་ཆོས་དབྱིངས་བསོད་ནམས་མི་ད། ཆོས་དབྱིངས་བསོད་ནམས་ཡག་པོ་ཀློག་རོགས་གནང་། ལགས་སོ། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ། བ། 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 ལྦུ་བ། ཨོ་ལགས་སོ། ད་ཀློག་ཡག་པོ་ཀློག་གནང་སོང་། ད་དེ་ནས་གཉིས་པ་དེ་རབ་བཟང་ཀློག་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་སྒྲོན་ལགས་ཀློག་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་འདི་རེད་ཤག་འདི་མཇུག་ལ་སྨོན་ལམ། སྨོན་ལམ་ཀློག་རོགས་གནང་། ཨོ། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ། ལ། ར། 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 ཡིན་ད། ལ་བྱས་ནི། ར། ཨོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ཨོ་ཧོ། ར། ལ། རྩེ། ཨོ་ཡ། དེ་ནི། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ། ལྦུ་བ། ཨོ་ཡ། ད་འདི་འགྲིག་པ་བྱས། དཔེ་ཡག་པོ་ཀློག་སོང་། ད་དེ་ནི་བསྟན་འཛིན་འདི་ག་ས། ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ། ས་མ་བཏགས་སྨ་རིང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། བ་ལ་བཏགས་ལྦ་ཞབས་ཀྱུ་ལྦུ་བ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ལགས་སོ། ད་དེ་མཇུག་ལ། ག་ས། ཀུན་གསལ་ཀློག་རོགས་གནང་། ཀུན་གསལ། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ལགས་སོ། ད་དེ་ནས་ཚེ་སྐྱིད་ཀློག་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ལགས་སོ། ད་དེ་ནས་ཟླ་ཟེར། ཟླ་ཟེར་ཀློག་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཨོ་ལགས་སོ། ད་དེ་ནས་དཔལ་བཟང་ཀློག་རོགས་གནང་། དཔལ་བཟང་ཀློག་རོགས་གནང་། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ར་ན་བཏགས་རྣ་ན་རོ་རྣོ་པ་ན་རོ་པོ་རྣོ་པོ། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩེ། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ་ལྦུ་བ། ཐུགས་རྗེ་ཆེ་གནང་། ད་འདི་མཇུག་ལ་འདི་རེད་ཤག་ག་ས། ཨ་ལེ། རོ་བོཊ། རོ་བོཊ་རེད་འདུག་ད་རོ་བོཊ། རོ་པ་འདི་ད། ཏི་ཅུ་ད་ལྟ་འདི་སློབ་ཕྲུག་གཞན་པ་ཚོ་བྲིས་ཚར་མེད་ན་ད་ལྟ་ལག་པ་བརྐྱང་རོགས་གནང་། བྲིས་ཚར་ན་བསོད་ནམས་དང་འདི་ད་རོ་པ་འདི་ད་ང་གཉིས་མཉམ་དུ་ཡིན་ད། གཅིག་གཉིས། ལགས། ཡ། མ་ད། ཡ་མ་རེད། ས་རེད་བ། ས་ཉ་བཏགས། ས། ས་ཉ་བཏགས་སྙ། འགྲེང་བུ་སྙེ། མ། སྙེ་མ། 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 ཡག་པོ། དེ་ནས། ར། ན། ར། ར་ན་བཏགས། ན་རོ། ར་ན་བཏགས། ར་ན་བཏགས་སྣ། ར་ན་བཏགས་སྣ་ན་རོ་སྣོ། ཨོ། པ་ན་རོ་པོ། ཨོ། སྣོ་པོ། སྣོ་པོ། ཨོ་ཡ། ད་དེ་ནི། ལ། ལ། ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་རྩེ། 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 ཡག་པོ། ད་དེ་ནི་བཞི་པ་དེ་ད། ལ། པ་བཏགས་པ། པ། པ་བཏགས་པ་ཞབས་ཀྱུ་པུ། ཨོ། བ། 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 བུ་བ། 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 ཨོ་འགྲིག་སོང་། ཐུགས་རྗེ་གནང་། ད་བསོད་ནམས་ཆོས་འཛོམས་ཡིན་ད། དཔེ་ཡག་པོ། རོ་པ་ཐུགས་རྗེ་གནང་། ད་བསོད་ནམས་ཆོས་འཛོམས་བྱས། དེ་རྗེས་ལ་འཇིགས་བྱེད་བསྟན་འཛིན་གྲ་སྒྲིག་གནང་རོགས་གནང་། ཡིན་ད། བསོད་ནམས་ཆོས་འཛོམས། ས་ཉ་བཏགས་སྙ། ཉ་འགྲེང་བུ་སྙེ། མ། སྙེ་མ། དཔེ་ཡག་པོ། ར་ན་བཏགས་རྣ་ན་ན་རོ་རྣོ། པ་ན་རོ་པོ། རྣོ་པོ། རྣོ་པོ། རྣོ་པོ་ཟེར་ན་རྩེ་རྣོ་པོ་སྟེ། ང་ཚོ་འདི་ཟེར་གྱི་རེད་བ། པད་ཊིབ་ཟེར་གྱི་རེད་བ། ཤརཔ་ཊིབ་ཟེར་གྱི་རེད་བ། ཨོ་རྩེ་རྣོ་པོ། རྣོ་པོ་ཡོད་དེ་བ། ཨོ་ལགས་སོ། ད་དེ་ནི། ལ། ཙ་ན་ར། ར་ཙ་བཏགས། ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། ལ་རྩེ། ལ་རྩེ། དེ་ནི། ལ། དེ་ནི། པ། ལ་པ་པ་བཏགས་སྤ། པ། ཞབས་ཀྱུ། ལ་པ་བཏགས་སྤ། ལ། པ་ཞབས་ཀྱུ་པུ། ཨོ། བ། བ། བུ་བ། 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 ཨོ་ལགས་སོ། ད་དེ་དཔེ་ཡག་པོ་བྱུང་སོང་། ད་དེ་ནི་འཇིགས་བྱེད་བསྟན་འཛིན་ཚར་སོང་བས། འཇིགས་བྱེད་བསྟན་འཛིན་དེ་ཚར་སོང་བས། འཇིགས་བྱེད་བསྟན་འཛིན་ལགས་ཚར་སོང་བས། ཨ་ལས། འཇིགས་བྱེད་བསྟན་འཛིན། འཇིགས་བྱེད་བསྟན་འཛིན་ཚར་སོང་ན་རྒན་ལགས་ཅིག་ལབ་རོགས་གནང་། ད་ང་ཚོ་སློབ་ཕྲུག་གཞན་པ་ཚང་མ་ཚར་ཡོད་རེད། འཇིགས་བྱེད་བསྟན་འཛིན་ཏོག་ཙམ་སྒུག་བསྡད་ཡོད། འཇིགས་བྱེད། Are you done? ད་ཅི་འཇིགས་བྱེད་བསྟན་འཛིན་འདོན་སོང་། ད་དཔེ་གཅིག་ཙམ་བྲིས་ཚར་མེད་པ་འདྲ། ལགས་སོ། ད་ཁྱད་པར་མི་འདུག་སློབ་ཕྲུག་གཞན་པ་ཚོ་དེ་ཡིན་ད། ད་འདི་ཚར་བ་བྱས་རེད་བ། ད་འདི་ནས་འདི་མཇུག་འདི། ད་འདི་མཇུག་འདི་བྲི་རོགས་གནང་། རེད་བ། བའོ་ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། ག་ས་བརྩེགས་ལབ་ཀྱི་ད། ད་སློབ་ཕྲུག་ཚོ་ནང་དེ་ཀློག་དུས་ག་ལ། བའོ་ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བ། བརྩེགས་ཡིག་ཟེར་གྱི་རེད། བརྩེགས་ཡིག་ར། བའོ། འཇིགས་བྱེད་ཚར་སོང་བས། འཇིགས་བྱེད། ཚར་སོང་། ཧེ་ལོ། ཨ་ལས་ཚར་སོང་བས། འོ་ད་འཇིགས་བྱེད་ཡིན་ད། འཇིགས་བྱེད་གཅིག་ཀློག་ད། རྒན་ལགས་མཉམ་དུ་ཡིན་ད། དང་པོ་དེ། ས། ས་ཉ་བཏགས་སྙ། འགྲེང་བུ་སྙེ། མ། སྙེ་མ། ཡག་པོ། ར་ན་བཏགས་རྣ་ན་རོ་རྣོ། པ་ན་རོ་པོ། རྣོ་པོ། ཡག་པོ། ལ། ར་ཙ་བཏགས་རྩ། འགྲེང་བུ་རྩེ། ལ་རྩེ། ཡག་པོ། ལ་པ་བཏགས་སྤ། ཞབས་ཀྱུ་སྤུ། པ། སྤུ་པ། ཨོ་ཐུགས་རྗེ་གནང་། འཇིགས་བྱེད་ཐུགས་རྗེ་གནང་། ད་འདི་ང་ཚོ་བྲིས་ཚར་སོང་བ། ད་འདི་མཇུག་འདི་ད་འདི་མཇུག་འདི་འདི་རེད། འདི་བྲི་རོགས་གནང་། བའོ། ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་ས་འདི་བྲི་རོགས་གནང་། སློབ་ཕྲུག་ཚང་མས་བྲི་རོགས་གནང་། བརྩེགས་ཡིག་ཟེར་བ། ད་བརྩེགས་ཡིག་གཅིག་པུ་མ་རེད། ད་འདི་མང་པོ་སླེབས་ཀྱི་རེད། འདི་ཚང་མ་བྲི་རོགས་གནང་། ད་ལྟ་ཆོས་དབྱངས་བསོད་ནམས་སྔ་དྲགས་རེད། ལག་པ་ཕབ་རོགས་གནང་། ཨོ་ཡ། ད་འདི་བྲི་རོགས་གནང་། ད་འདི་བྲི་རོགས་གནང་། ད་འདི་ཡག་པོ་བྱས་འབྲི་རོགས་གནང་རེད་བ། ད་འདི་ཏོག་ཙམ་རིང་ང་ཡོད། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས་ལབ་ཡ་འདི་ཏོག་ཙམ་རིང་པོ་ཡོད་རེད། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ད་དེ་རྗེས་ལ་ར་ག་བཏགས་རྒ་ག་ཡ་བཏགས་རྒྱ། ར་ག་བཏགས་རྒ་ག་ཡ་བཏགས་རྒྱ། ར་མ་བཏགས་རྨ་རྨ་ཡ་བཏགས་རྨྱ། ད་དེ་ནས་ས་ག་བཏགས་སྒ་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་སྨ་ཡ་བཏགས་སྨྱ་ཡོད་རེད། སློབ་ཕྲུག་ཚང་མས་སོ་སོ་བྲིས་བསྡད་རོགས་གནང་། ད་ལྟ་མིའུཊ་སྒང་ལ་བཞུགས་རོགས་གནང་། རེད་བ། ཨོ་ལགས་སོ། ད་ཆོས་དབྱངས་བསོད་ནམས་བྲིས་ཚར་ཡིན་ཟེར་ཡ། ཆོས་དབྱངས་བསོད་ནམས་ཅིག་ཡིག་གཟུགས་ཡག་པོ་བྱས་ནས་རེད་བ། ང་ཚང་མ་ལ་ཕན་ཐོགས་ཀློག་རོགས་གནང་། ལགས་སོ། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ས་ཡི། ཡ་གི་གུ་ཡི་ག་ཡིག་འདུག་སྟེ། ཡ་གི་གུ་ཡི་ག་ཡིག་ཨོ་བརྩེགས་ཡིག་བརྩེགས་ཡིག་ཨོ་ཡ་ད་དེ་ཀློག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་སྒྱ་ཟེར་ག་བ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ཨོ་སྤྱ་ལབ་དགོས་རེད་ད་དེ་ནི། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་འགྲིག་སོང་། ད་དེ་ནས་བསྟན་འཛིན་རབ་བཟང་ཡིན་ད། རབ་བཟང་ཀློག་རོགས་གནང་། ད་སློབ་ཕྲུག་དེ་ཆོས་བསོད་ནམས་རབ་བཟང་ག་ཀློག་འདུག་ཉན་རོགས་གནང་། ཡང་འདི་ནས་ཁྱོད་རང་ཕན་ཐོགས་རེད་བ། ཉན་རོགས་གནང་། ལགས་སོ། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་ནས་སྨོན་ལམ་ཡིན་ད། སྨོན་ལམ་ཀློག་རོགས་གནང་། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཐུགས་རྗེ་གནང་། ད་དེ་ནས་ག་རེ་ཟ་ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་ནས་སྒྲོན་ལགས་ཡིན་ད། སྒྲོན་ལགས་ཀློག་རོགས་གནང་། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་ནས་ཚེ་སྐྱིད་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་ནས་ཟླ་ཟེར། ཟླ་ཟེར་ཀློག་རོགས་གནང་། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག་ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་ ཉ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་ནས་ད་ནུ་སློབ་ཕྲུག་གཞན་པ་ཚང་མ་སོང་། ད་ལྟ་སློབ་ཕྲུག་གཞན་པ་དཔལ་བཟང་རེད། དེ་ནས་ག་རེ། ཨ་ལས་འོ་རེད། འོ་རེད། དེ་ནས་ཀུན་གསལ་རེད། ད་ལྟ་སླེབས་རྒྱུ་རེད། ད་བ་ད་དཔལ་བཟང་ཚར་སོང་། དཔལ་བཟང་ཀློག་རོགས་གནང་། དཔལ་བཟང་ཀློག་རོགས་གནང་། བའོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག། ར་ཀ་བཏགས་སྐ་ཡ་བཏགས་སྐྱ། ར་ག་བཏགས་སྒ་ཡ་བཏགས་སྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྨྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ལགས་སོ། ད་དེ་དཔལ་བཟང་འདི་ཡིན་ད། ད་འདི་ཁྱེད་རང་ཡག་པོ་ཀློག་ཐུབ་འདུག་ཨ། ཁྱེད་རང་སྤུན་ཀྱག་ཆུང་ང་ད་དེ་ག་ད་ཆོས་ནོར་ལ་ཡང་སྐྱར་གཞུང་དུས་ཚོད་སྟོང་པ་དེ་འདྲ་ཡང་སྐྱར་ཐེངས་མ་གཅིག་གཉིས་ཀློག་རོགས་བྱས། མོ་ཏོག་ཙམ་འཁྲུག་གི་འདུག་བ། ཆུང་ཆུང་རེད་བ། ས་པ་བཏགས་སྤ་ཡ་བཏགས་སྤྱ་ཟེར་དེ་མོ་ཁག་པོ་འདུག་ས་པ་བཏགས་འོ་འདི་རོགས་པ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་དེ་ནས་ཀུན་གསལ། ཀུན་གསལ་ཀློག་རོགས་གནང་། བའོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག་བརྩེགས་ཡིག། ར་ཀ་བཏགས་སྐ་ཡ་བཏགས་སྐྱ། ར་ཀ་བཏགས་སྒ་ཡ་བཏགས་སྒྱ། ར་མ་བཏགས་རྨ་ཡ་བཏགས་སྨྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་ནས་སློབ་ཕྲུག་གཞན་པ་ཁ་ཤས་ཡོད་རེད། བསོད་ནམས་ཆོས་འཛོམས། འཇིགས་བྱེད་བསྟན་འཛིན། རོ་བརޓ་ཁོང་ཚོ་ཚར་སོང་ན་ཨ་ནི་ང་ཚོ་འདུག་བཞག་གི་ཡིན། ད་དང་པོ་ཁོང་ཚོ་ཀློག་འདི་བྱེད་བཅུག་རོགས་གནང་། ཨོ་ད་བསོད་ནམས་ལམ་སེང་དེ་བསོད་ནམས་ཆོས་འཛོམས་ཡིན་ད། དཔེ་ཡག་པོ་ལ་བསོད་ནམས་ཀློག་རོགས་གནང་། བའོ། བསོད་ནམས་ཡིན་ད། བསོད་ནམས་ཆོས་འཛོམས། བའོ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེ། བརྩེགས་བྱས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བརྩེགས་བྱས། འོ་དེ་ནས། རྩེ་ག་ས་བརྩེགས། ཡ་གི་གུ་ཡི་ག་ཡིག། བརྩེགས་ཡིག། བརྩེགས་ཡིག། ཨོ་ཡ། ད་ཁྱེད་རང་འདི་དཔེར་ན་འདི་ག་ཚོད་ད་ཁྱེད་རང་ལེབ་ཊོབ་དང་འདི་ཚོ་ལ་ཡག་པོ་མེད་ན་ཁྱེད་རང་འབྲི་དེབ་ཡོད། འབྲི་དེབ་ལྟ་གི་ལྟ་གི་ལབ་ནས་འགྲིག་གི་རེད། ད་དང་པོ་དེ་ཀློག་དང་འགྲིག་གི་འདུག་དང་པོ་ཀློག་དང་། ར་ཀ་བཏགས་སྐ་སྐ་ཡ་བཏགས་སྐྱ། ཨོ་དཔེ་ཡག་འགྲིག་སོང་། ར་ཀ་བཏགས་སྐ་སྐ་ཡ་བཏགས་སྐྱ། དཔེ་ཡག་པོ། ར་མ་བཏགས་རྨ་རྨ་ཡ་བཏགས་སྨྱ། དཔེ་ཡག་པོ། དེ་ནས། ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་སྒ་ཡ་བཏགས། ས་ག་བཏགས་སྒ་སྒ་ཡ་བཏགས། སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་སྤ་ཡ་བཏགས་སྤྱ། ད་འདི་ཏོག་ཙམ་ཁག་རེད་ད། ས་པ་བཏགས་སྤ་སྤ་ཡ་བཏགས་སྤྱ་བྱས། སྤ་ཡ་བཏགས་སྤྱ། སྤ་ཡ་བཏགས་སྤྱ། ཨོ་དེ་ནས། ས་པ་བཏགས་སྤ་སྤ་ཡ་བཏགས་སྤྱ། ཨོ། ས་མ་བཏགས་སྨ་སྨ་སྨ་ཡ་བཏགས་སྨྱ། ཨོ་འགྲིག་སོང་། ད་འཇིགས་བྱེད་བསྟན་འཛིན། ད་འཇིགས་བྱེད་བསྟན་འཛིན་ཀློག་རོགས་གནང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ས་བསྒྱུར་བརྩེགས། ཨ་གི་གུ་ཨི་ག་ཞབས་ཡིག། བརྩེགས་ཡིག། བརྩེགས་ཡིག། ཨོ་ད་དེ་ནས། ར་ཀ་བཏགས་སྐ། ར་ཀ་བཏགས་སྐ་ཡ་བཏགས་སྐྱ། ར་ཀ་བཏགས་སྒ་ཡ་བཏགས་སྒྱ། ར་མ་བཏགས་རྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། དཔེ་ཡག་པོ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཡ། འཇིགས་བྱེད་བསྟན་འཛིན་དཔེ་ཡག་པོ་འདུག་ད་མུ་མཐུད་ནས་དེ་འདྲ་ཁྱེད་རང་དེབ་དང་འདི་འདྲ་བོད་ཡིག་ག་རེ་ཡིན་ན་ཀློག་རོགས་གནང་། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལོ། ཨོ་ལགས་སོ། ད་དེ་ནི་འདི་ཡིན་ད། རོ་བོཊ། རོ་བོཊ་ག་པར་ཡོད། རོ་བོཊ་དེ་ཚར་ཚུར་རྒན་ལ་ཀློག་རོགས་གནང་། རྒན་ལགས་ང་ཚར་སོང་། ཨོ་ཡ་ད་ཡིན་ད། ང་གཉིས་མཉམ་ཀློག་གི་ད། བའོ། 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 ར་ཙ་བཏགས། ར་ཙ་བཏགས། ཙ་འགྲེང་བུ། ཙེ། ག་ས། ག་ས་བརྩེགས། བརྩེགས། ཨོ། ཡ་གི་གུ་ཡི་ག་ཡིག། ཡ་གི་གུ་ཡི་ག་ཡིག། བརྩེགས་ཡིག། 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 ད་ཀློག་ད། ར་ཀ་བཏགས་རྐ། གི་གུ་གི། ཀ་གི་གུ་མིན་ད། བའོ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ད་དེ་ནས་གཉིས་པ་དེ། ར་ག་བཏགས་རྒ། ག། ག་ཡ་བཏགས་གྱ། ག་ཡ་བཏགས་གྱ། གྱ། ཨོ་ད་འགྲོ་སྟངས་གཅིག་པ་ད། ར་མ་བཏགས་རྨ། ཡ་བཏགས་རྨྱ། རྨ་ཡ་བཏགས་རྨྱ། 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 ད་འདི་འགྲིག་པ་བྱས་རེད་བ། འདི་གསུམ་བྱས། ད་བ་འདི་འདྲ་བཞི་པ་དེ། ས། གཅིག་པ་རང་ལ་ད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཨོ་ཡ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། མ་རེད་པ། དེ་ད་དེ་ད། ས་ག་བཏགས་སྒ། ས་ག་བཏགས་སྒ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨོ་ད་ལྟ་རོགས་གནང་། ཁྱེད་ལ་འདི་དམར་པོ་ག་བ་འདྲ་དེ་ལྟ་བར་ད། ད་འདི་ལྟས་ས་ད། ས་པ་བཏགས་སྤ། ས་པ་བཏགས་སྤ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ད་དེ་ནི་ད་དེ་ད། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ས་མ་བཏགས་སྨ། ས་མ་བཏགས་སྨ། སྨ་ཡ་བཏགས་སྨྱ། སྨ་ཡ་བཏགས་སྨྱ། ཨོ་ད་འདི་ཀློག་སོང་བ། ད་འདི་འགྲིག་པ་བྱས་རེད། ད་འདི་བརྩེགས་ཡིག་ད་ད་དུང་ང་ཚོ་འདི་སླེབས་ཀྱི་རེད། ད་ད་རིང་ང་ཚོ་འདི་འདུག་མཚམས་བཞག་གི་རེད། དེ་འདི་ཚར་འགྲོ་གི་རེད། ད་འདི་ཏོག་ཙམ་བ། འདི་རེད། ད་ང་ཚོ་ད་བརྩེགས་ཡིག་ལ་འདི་མཇུག་འདི་གཞུག་མ་ཅིག་ཡིན། ད་རིང་དུས་ཚོད་ཀྱི་དེ་ཚར་སོང་བ། ཨོ་ལགས་སོ། ཨ་ནི་སློབ་ཕྲུག་ཁྱེད་རང་ཚོ་ནང་ལས་བསྐུར་བཞག་ཡོད་རེད། ནང་ལས་དེ་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་གནང་། ད་ནང་ལས་འདུག་འདི་འདྲ་བོ་ཅིག་བསྐུར་བཞག་རེད། འདི་ནང་བཞིན་ང་བྲིས་ཡ་རེད། རེད་བ། རྒན་ལགས། ལོ། རྒན་ལགས་སྐུ་མཁྱེན། ང་ཚོ་ལ་ནང་ལས་ཉི་མ་རྟག་པར་བསྐུར་གི་ག་ཅི་ལབ་ན་ང་ཚོ་དེ་ཨེ་སའིན་མེན་ཊི་ལ་འགྲོ་ན་ཡོད། ང་ཚོ་ས་ལ་འདི་དེ་ག་རེ་འདི་དེ་ནང་ལས་ཡིན་ན་ང་ཚོ་ལྟ་ཐུབ་མི་འདུག་ཨ་ལས་ལགས་སོ། ད་ངེད་ཀྱིས་སྐུ་ཞབས་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ་ལགས་སོ། འགྲིག་གི་རེད་བ། རེད། གལ་ཡོད་མ་རེད། ཐུགས་རྗེ་གནང་། སློབ་ཕྲུག་ཚོ་ཡིན་འདི་གནང་རོགས་གནང་། ད་ལྟ་ཏོག་ཙམ་ཞུ་ཨ། འདི་ཅིག་གནང་རོགས།